ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་23་དང་། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་12་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མོན་པའི་སློབ་ཕྲུག་ཚོགས་པ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨའི་ལན་གྱི་སྲིད་འཛིན་གསར་པ་མཆོག་ལ་དགའ་བསུའི་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པ་དེ་དབུ་འཛུགས་གནང་བའི་སྐོར། ལྷ་བབས་དུས་ཆེན་ཉིན་བདེ་གཤེགས་མཆོད་རྟེན་རྣམ་རྒྱལ་ལ་ཁྲུས་གསོལ་རབ་གནས་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་ན་གཞོན་སློབ་ཕྲུག་ཚོགས་པ་ཐུན་མོང་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩིའི་ཆེད་དུ། མོན་པའི་སློབ་ཕྲུག་ཚོགས་པ་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ནས་ཉིན་མཚན་དུས་དྲུག་ཏུ་བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ཐུགས་བསམ་མཛད་ཀྱི་ཡོད་སྐོར་བཀའ་སྩལ་ཞིང་། བོད་ལ་དུས་འགྱུར་བྱུང་རྗེས་གང་ཉིད་རྒྱ་གར་དུ་བཙན་བྱོལ་ལ་ཕེབས་འབྱོར་གྱིས། རྒྱ་གར་མཚོན་པའི་འཛམ་གླིང་ཡུལ་གྲུ་གང་སར་ཆིབས་བསྒྱུར་གྱིས་བསྟན་པ་དང་འགྲོ་བའི་དོན་དུ་མཛད་ཁུར་ཆེ་བཞེས་མཛད་བཞིན་ཡོད་པ་ལྟར། མུ་མཐུད་མཛད་ཁུར་བཞེས་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། ནུབ་གླིང་ཀ་ནས་བོད་ཀ་ལྷ་བུ་ལས་སྨོན་ལམ་བརྒྱབ་བྱས། བསྟན་པ་དང་འགྲོ་བའི་དོན། ཨ་ནི་ལྷག་པར་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ། སྨོན་ལམ་བརྒྱབ་བྱས། ནུབ་གླིང་ཀ་ནས་ཐོན་ཡོང་བ་རེད། ད་འདུག་ཟེར་ནས་ཨ་ནི་རིམ་པས་རྒྱ་གར་སླེབས། ཨ་ནི་རྒྱ་གར་གྱི་ས་ཁུལ་མང་པོ་ཞིག་ལ་སླེབས། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ལ་སླེབས་པ་རེད། གང་ལྟར་ས་གནས་ག་པར་ཕྱིན་པ་ཡིན་ནའི་ལུས་འདི་ཁྱེར། ལུས་འདི་དང་འབྲེལ་བའི་བསམ་བློ་དེ་ལྷག་བསམ་རྩེ་གཅིག་པ་གཅིག་གིས་དངོས་གནས་དྲང་གནས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཞབས་འདེགས་ཧུར་ཐག་སྒྲུབ་བསམ་པ་ཅིག་གིས་བློ་འདི་ཁྱོན་ནས་ཡལ་ཡ་མེད་བསྡད་པ་དང་། ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་འདིའི་དཀའ་ངལ་གྱིས་ཨེ་ནི་སེམས་ཞུམ་ཡ་སོགས་ལ་ཁྱོན་ནས་མེད་བསྡད་པ་ཅིག་གིས་ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ནི་གང་ལྟར་འདི་ཧུར་ཐག་བྱས་པའི་ལག་རྗེས་ལ་ཨ་ད་འཛམ་བུ་གླིང་འདིའི་སྒང་ལ་ད་ཅིག་ངའི་མིང་ཡིན་ནའི་རེད། ཞེས་ད་ག་ནང་བཞིན་གྱི་ཞིག་གིས། ངས་ཞིག་ད་སངས་རྒྱས་ཀྱི་ཆོས་སྐོར་ཞིག་འགྲེལ་བཤད་རོགས་བརྒྱབ་པ་དེ་ཚོའི་གྲས་ཀྱིས་མང་པོ་ཞིག་གི་སེམས་ལ་ཡ་གཟུགས་པོར་ཞིག་དང་ཕན་པོ་བྱུང་བྱས། དུས་ད་ལྟ་བར་དུ་ཨ་ད་འདུག་ཞེས་བསྟན་པ་དང་འགྲོ་བའི་དོན་དག་ལ་ཞིག་ག་ལ་གང་འཚམ་གྱི་ཕན་ཐོགས་དངོས་གནས་བྱུང་གི་ཡོད་རེད། ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡིན་ན་ཡང་ཧུར་ཐག་བྱེད་ཀྱི་རེད། ཡང་ད་རིང་ཕྱི་ཚེས་12་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཀེ་ཐི་རིན་ཀོ་ནོ་ལི་མཆོག་ཨའི་ལན་གྱི་སྲིད་འཛིན་དུ་བདམས་ཐོན་གྱི་ལས་ཁུར་དམ་འབུལ་ཞུས་པར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་འཛིན་མཆོག་གིས་ལོ་མང་པོའི་སྤྱི་ཚོགས་ཞབས་ཞུ་བསྒྲུབས་པའི་ཉམས་མྱོང་ལས་དཀའ་ངལ་ལ་གདོང་ལེན་ཐུབ་རྒྱུ་ཡིན་པ་བཀའ་སྩལ་ཞིང་། བུད་མེད་ཅིག་སྲིད་འཛིན་གྱི་ལས་གནས་ཐོག་ལ་བདམས་ཐོན་བྱུང་བར་ཐུགས་དགྱེས་ཚོར་དང་སྦྲགས། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་ཇེ་མང་དུ་སོང་བ་ན་འཛམ་གླིང་འདི་བཞིན་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་བཀའ་སྩལ་ཏེ། སྲིད་འཛིན་མཆོག་ནས་ཨའི་ལན་མི་མང་གི་མངོན་འདོད་བསྒྲུབ་རྒྱུར་དཀའ་ངལ་ཁག་ལ་གདོང་ལེན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བཞུགས་སྒར་དུ་ཕེབས་པའི་ཨུ་ཏར་ཁཱནད་མངའ་སྡེའི་བྷ་རད་ཏི་བད་གསང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨིན་དར་པཱལ་སིང་ཀོ་ལི་ལགས་ཀྱིས་སྣེ་ཁྲིད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་བའི་སྐུ་ཚབ་ཚོགས་ཆུང་ཞིག་ནས་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་མཇལ་འཕྲད་ཀྱིས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་རྒྱུན་མཐུད་གནང་རྒྱུའི་ཞལ་བཞེས་དང་སྦྲགས། བཙན་བྱོལ་བོད་མི་དང་ཧི་མ་ལའི་རི་ཁུལ་གྱི་མི་རིགས་བར་རིག་གཞུང་བརྗེ་ལེན་གྱི་ལས་གཞིའི་བརྒྱུད་ཐུན་མོང་གི་རིག་གཞུང་སྲུང་སྐྱོབ་གནང་ཕྱོགས་ཐད་ལ་བཀའ་བསྡུར་གནང་འདུག། མཇལ་མོལ་སྐབས་སུ་དཔལ་ལྡན་སྲིད་ཚབ་མཆོག་གིས་སི་མ་ཇཱ་ག་རན་མན་ཆ་དང་བྷ་རད་ཏིབ་བད་སང་ཐེ་བའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་སྟེ། འཕགས་བོད་དབར་གྱི་ཆོས་དང་རིག་གཞུང་གི་འབྲེལ་ལམ་སྐོར་ལ་བསྐྱར་ནན་གནང་འདུག། ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་གསོལ་ཚིགས་ཁང་གི་ཡང་སྟེང་ཚོགས་ཁང་དུ་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཚོགས་ཞུགས་གནང་ཡོད་པ་རེད། ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་འདས་པའི་ལོ་ངོ་30་ལྷག་གི་སྲི་ཞུ་ཞབས་འདེགས་བསྒྲུབས་པའི་ཉམས་མྱོང་དང་འབྲེལ། ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་འདི་ལྟ་བུ་ནི་ཉམས་མྱོང་དང་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་ཤིང་། ས་གནས་འགོ་འཛིན་རྣམས་ནི་དབུས་ཀྱི་སྒྲིག་འཛུགས་དང་ས་གནས་ཀྱི་མི་མང་དབར་གྱི་ཟམ་པ་ལྟ་བུ་ཆགས་ཀྱི་ཡོད་པར། ས་གནས་བོད་མིའི་བདེ་དོན་ཐོག་ལ་གསན་བཞེས་གང་ཡོང་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཨ་ནི་ང་ཕ་གིའི་ས་གནས་ལ་སླེབས་ནས་གཞུག་གུ་ལ་ལོ་ཁ་ཤས་ཕྱིན་ནས་ལབ་རྒྱུ་དེ་དྲན་སོང་། མི་མང་གིས་ད་གསུང་མཁན་གང་ཡང་མི་འདུག། ང་རང་ཚོ་བཟོ་གྲྭའི་ལས་བྱེད་ཅིག་གིས་ཨ་ནི་སྐུ་ངོ་ཁྱེད་རང་འདིར་སླེབས་བྱས་བྱས་རྐུབ་བཀྱག་སྒང་ལ་བསྡད་བྱས་བྱས་ལབ་མཁན་ཁྱེད་རང་མ་གཞི་བྱུང་མ་སོང་བྱས་བྱས་དེ་འདྲའི་ཅིག་འདི་ལབ་པ་དང་ང་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཀྱིས་བསླབ་བྱ་སྐྱོན་རྒྱུ་དེ་ལྷང་དྲན་སོང་། ཨོ་ད་དེ་དངོས་གནས་གལ་ཆེན་པོ་རེད་ཤག་བསམ་སོང་། ང་ད་ལྟ་བར་དུ་དེ་ལ་ཡ་ལོ་མང་པོ་ལས་ཀ་བྱས་པ་ཡིན། སྐུ་ངོ་ཁྱེད་རང་གིས་བསྡད་བྱས་བྱས་མར་བསྡད་བྱས་སྐད་ཆ་ཞུ་ཡ་སྐད་ཆ་བཤད་བཅུག་ཡ་དེ་དཔེ་མི་སྲིད་ཀྱི་ང་གཟུགས་པོ་བྱུང་། བྱས་ཙང་ད་ཆུང་ཙག་འདིའི་རིགས་ནས་ཀྱི་ང་ཚོས་ཀྱི་དཔེར་ན་ལས་ཁུངས་ལ་མི་སླེབས་དུས་ཙམ་པ་སོ་སོ་དཔོན་ཉམས་དང་ཆེ་ཉམས་དང་འདི་འདྲའི་མ་ཡིན་པའི་ཐོག་ནས་ད་ང་ཚོའི་ལས་འགན་དེ་མིའི་གི་ས་གནས་ཀྱི་བདེ་སྡུག་དཀའ་ངལ་སེལ་ཡག་གི་ཐབས་ལམ་བྱེད་མཁན་གྱི་མི་དེ་ཡིན་དུས་ཙམ་པ་སྐད་ཆ་ག་རེ་བཤད་ནས་ཀྱི་ཉན་ཡག་དེ་གལ་ཆེན་པོ་རེད། སྐད་ཆ་བཤད་མ་བཅུག་ཡ་དེ་འདི་འདྲའི་ལ་སོགས་པ་མ་གནང་བྱས་བྱས་ཉན། དེ་ནས་ཀྱི་ཐབས་ཤེས་ག་རེ་ཐུབ་མི་ཞུ་མཁན་གྱི་ཞུས་རེད། ཨ་ནི་ཁོ་ཐབས་ཤེས་ཐུབ་ཡ་དེ་100%་མ་རེད་པ། ཐབས་ཤེས་ཐུབ་པ་ཡོང་གི་རེད། མ་ཐུབ་པ་ཡོང་གི་རེད། ཡིན་ནས་ཀྱི་ཐུབ་པ་ཡིན་ན་ཡག་ཤོས་རེད། མ་ཐུབ་པ་ཡིན་ན་མ་ཐུབ་པའི་རྒྱུ་མཚན་ཅིག་ཡོང་གི་རེད་པ། བྱས་ཙང་འདི་འདི་འདྲའི་ད་ཆུང་ཙག་འདི་འདྲའི་ངོས་ནས་ཀྱི་ཐུགས་སྣང་གནང་བྱས་བྱས་ཨོ་གཞུང་གི་ལས་བྱེད་ཟེར་མཁན་དེ་དངོས་གནས་འདྲ་ཡ་མི་འདུག་བསམ་པའི་གི་མི་མང་ལ་ཡ་འདི་འདྲའི་ཅིག་གི་མཐོང་ཚུལ་ཅིག་གནང་ཐུབ་ཡ་དེ་ང་ཚོ་ད་ལས་བྱེད་ཀྱི་མཚན་མཐོང་ཟེར་ནས་མི་འདུག། ལས་བྱེད་ཀྱི་ཆེ་མཐོང་ཟེར་ནས་མི་འདུག། དེ་འདྲའི་ཅིག་མཚོན་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བྱས་ངས་དང་པོ་དེ་ལ་འདི་ཅིག་ཞུ་གི་ཡིན། གཞན་ཡང་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་ས་གནས་མི་མང་གི་བདེ་དོན་ལ་གཟིགས་རྟོག་དང་འབྲེལ་ས་གནས་འགོ་འཛིན་རྣམ་པས་ས་གནས་སུ་ཡོད་པའི་ཉམ་ཐག་འཁོས་ཞན་ལ་དམིགས་བསལ་ཐུགས་སྣང་དང་གཟིགས་སྐྱོང་གནང་དགོས་པའི་ལམ་སྟོན་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་ལ་དོ་ཁུར། ཤེས་ཡོན་དང་འཕྲོད་བསྟེན་བཟང་བའི་གཞོན་སྐྱེས་སྐྱེད་སྲིང་། རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དགོངས་དོན་བཞིན། མངའ་སྡེ་སོ་སོའི་གནས་སྟངས་ལ་གཞིགས་ཏེ་ས་གནས་བོད་མིའི་བདེ་དོན་ཐོག་ལ་རོགས་སྐྱོབ་ཐབས་འཚོལ། ཁྲིམས་སྒྲིག་དགོངས་དོན་ལས་དོན་ལག་བསྟར་གནང་དགོས་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ནང་སྲིད་ལས་ཁུངས་ངོས་ནས་འཛིན་སྐྱོང་གི་ཚོགས་ཆེན་འདི་བཞིན་ས་གནས་འགོ་འཛིན་གསར་རྙིང་དབར་ལ་རྒྱུས་མངའ་ལམ་སྟོན་དང་འདས་པའི་ལས་དོན་ལ་བསྐྱར་ཞིབ། ཉམས་མྱོང་བརྗེ་རེས་སོགས་གལ་གནད་ཆེ་བའི་ཚོགས་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་ཏེ། ཤེས་ཚད་དང་མཐུན་རྐྱེན་སོགས་སྔར་ལས་བཟང་བ་ཡོད་པའི་ས་གནས་འགོ་འཛིན་རྣམ་པས་དེ་སྔའི་མི་རབས་ནང་ལྟར་ལྷག་བསམ་དང་དྲང་བདེན། འགན་འཁུར་ལྡན་པ་ཞིག་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། ས་གནས་འགོ་འཛིན་ཐོག་མ་ནས་བྱས་ད་ལྟའི་བར་ལ་ཡ་ཨ་ནི་གནས་སྟངས་ཀྱི་འགྱུར་འགྲོས་མང་པོ་ཞེ་པོ་ཅིག། དེ་སྔ་འདྲ་བོ་བྱས་ན་ས་གནས་འགོ་འཛིན་ཁ་ཤས་ལ་རྟ་ལ་ཞོན་ནས་གྲོང་སྡེ་གཅིག་ནས་གཅིག་བར་འགྲོ་དགོས་ཡ་གནས་སྟངས། དེ་ནས་ཇིབ་སླེབས་པའི་གནས་སྟངས། ད་རིང་གི་གནས་སྟངས་འདི་ས་གནས་འགོ་འཛིན་ཚང་མ་ཨ་ནི་གཅིག་འགྲོ་དགོས་ཀྱི་ཡོད་ན་སྟབས་བདེ་བོ་ཞེ་པོ་ཅིག། རྒྱ་གར་གཞུང་གི་ཡར་རྒྱས་ཕྱིན་པའི་ཉེར་ལེན་ལ་བརྟེན་ནས་ལམ་ཁ་འདི་གས་ཡག་པོ། བོད་མིའི་སྒྲིག་འཛུགས་ཀྱིས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ག་ལ་གང་འཚམ་ཡར་རྒྱས་ཕྱིན་བྱས་ནས་སོ་སོ་ལ་ཅིག་མོ་ཊ་ཀྱོག་ཀྱོག་བྱས་བྱས་ནས་ག་བ་ཡིན་ན་བགྲོད་ཐུབ་པ། ག་བ་ཡིན་ན་སླེབས་ཐུབ་པ། གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཤེས་ཚད་ཀྱི་ཆ་ནས་འདྲ་བོ་བྱས་ན་1960་རེ་གྲངས། 70་དོན་གྲངས། 80་གྱ་གྲངས། 90་གོ་གྲངས་ལ་བསྡུར་ན་ད་ལྟའི་གི་ས་གནས་འགོ་འཛིན་ཚོ་གི་ཤེས་ཚད་དེ་ཤེས་ཚད་ཚད་མཐོན་པོ་ཞེ་པོ་ཅིག། ད་བོད་མིའི་སྤྱི་ཚོགས་ལ་མེད་ན་མ་གཏོགས་པའི་ཡོད་པའི་ཤེས་ཚད་ལག་ཁྱེར་ཆ་ཚང་ཡོད་བསྡད་པའི་ཅིག་ས་གནས་འགོ་འཛིན། དེ་འདྲའི་སྐབས་ལ་ད་ག་བ་ནས་འཆུག་གི་ཡོད་རེད། ག་བ་ནས་ནོར་གི་ཡོད་རེད་ཟེར་ན་ལྷག་བསམ། ཆོད་སེམས། དང་ལེན། འདིའི་སྒང་ལ་ཡང་ནོར་ཡོང་གི་ཡོད་རེད། སྔོན་མའི་གི་མིའི་ཤེས་ཡོན་མེད་ན་ཡང་ལྷག་བསམ་རྣམ་དག་གི་རྒྱལ་བ་རིན་པོ་ཆེ་བཀའ་རེད། ང་ལས་ཀ་བྱེད་པ་འདྲ་བྱས་ན་སྐྱེ་བ་ཕྱི་མ་ང་སེམས་ཁྲལ་ཁྱོན་ནས་མེད། བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡིད་ལ་དྲན་བཞིན་ཐོག་ནས་ལས་ཀ་ཆེ་ཆུང་ག་འདྲ་ཅིག་ཡིན་ན་དཀའ་ངལ་ལ་ཡང་གདོང་ལེན་བྱས་བྱས་ནས། ང་ཚོའི་ས་གནས་འགོ་འཛིན་རྙིང་པ་ཚོ་གིས་ལབ་ཡོང་བ་ཁྱི་ཁ་གདོང་ལེན་བྱས་བྱས་ནས། སྐྱིད་སྡུག་ག་འདྲས་ཅིག་མཐོང་ན་ཡང་དེའི་ནང་ལ་ཡང་མཉམ་འཛུལ་བྱས་བྱས་ནས་ཐག་གཅོད་བྱེད་ཡག་དང་འགན་འཁྱེར་ཡག་ཅིག། དེ་བཞིན་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་ལམ་གྱི་གསུང་བཤད་དུ་གཙོ་བོར་བོད་མིའི་འཐབ་རྩོད་རྒྱུན་གནས་ཡོང་བར་བཙན་བྱོལ་བོད་མིའི་རུབ་སྡོད་གཞིས་ཆགས་ཁག་ཚགས་ཚུད་དང་སྲ་བརྟན་དུ་གཏོང་བའི་ལས་གཞིའི་ལས་འཆར་ཐོག་ལ་གོ་བསྡུར་ཞིབ་ལྷུག་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ས་གནས་འགོ་འཛིན་རྣམ་པ་དང་ཨ་ནི་མཉམ་འབྲེལ་གྱི་འགན་བཞེས་མཁན་ཚང་མ་ལོག་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡ་ད་མ་འོངས་པ་ང་ཚོ་ད་གཞིས་ཆགས་དེ་གའི་དེ་རུབ་སྡོད་གཞིས་ཆགས་བོད་པ་དེ་ག་དེ་མཉམ་རུབ་བྱས་ནས་བསྡད་སའི་གི་གཞིས་ཆགས་དེ་ག་དེ་ད་ཚགས་ཚུད་པོ་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེའི་སྒང་ལ་ཡ་ད་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་དང་དེ་ཚོ་སྒང་ལ་ཡ་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་གཞིས་ཆགས་ལ་ཡ་དེང་དུས་ཀྱི་སློབ་སྦྱོང་ཐོན་པའི་གི་དགུང་ལོ་ཆུང་བ་ཆུང་བ་ཚོས་ཨ་ནི་མར་གཞིས་ཆགས་ལ་གནས་ཐུབ་ཡ་ལ་ག་རེ་ག་རེ་བྱེད་ཡ་འདུག་ད་དེ་ཚོ་སྒང་ལ་ཡ་གོ་བསྡུར་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད། རྣམ་པ་ཚོ་ས་གནས་རང་ལ་ཡ་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་དེ་མང་ང་མཁྱེན་གྱི་ཡོད་རེད། ཨ་ནི་རིག་པ་ཏོག་ཙམ་སྒྲིམ་པ་ཡིན་ན། ཨ་ནི་གཞིས་ཆགས་དེ་གའི་དེ་སྲ་བརྟན་གནས་ཐུབ་པ་ཡིན་ན་ཨ་ནི་ང་ཚོ་རང་བཞིན་གྱི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཕན་གྱི་ཡོད་རེད། གཞི་རྩའི་ཕྱི་ཚེས་11་ནས་14་བར་འཚོགས་བཞིན་པའི་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པ་དང་སོ་ཉམས་ཚོགས་ཆེན་འདིའི་ཐོག་ལ་རྒྱ་གར་དང་འབྲུག་ནས་ས་གནས་འགོ་འཛིན་35་གཙོས་པའི་སོ་ནམ་སློབ་སྟོན་པ་དང་མཉམ་འབྲེལ་སྐུ་ཚབ་བཅས་མཉམ་ཞུགས་གནང་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་འཛིན་སྐྱོང་དང་འབྲེལ་བའི་སྐོར་དང་། སོ་ནམ་གྱི་ལས་གཞིའི་ཡར་རྒྱས་གཏོང་ཕྱོགས་ཐད་ལ་གོ་བསྡུར་གནང་གི་ཡོད་པ་རེད་འདུག་ཚོགས་ཆེན་འདིའི་གྲོས་གཞི་ཁག་གི་སྐོར་ལ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རྩ་བའི་ཤུགས་ཆེ་འདྲ་བོ་དེ་དང་པོ་དེ་ལ་ད་གལ་ཆེ་ཤོས་དེ་ཨ་ནི་ཟླ་ཉིན་ནས་བཟུང་བྱས་ནས་ས་གནས་འགོ་འཛིན་ཚོགས་ཆེན་ནས་ད་ས་གནས་འགོ་འཛིན་རང་གི་དགོངས་འཆར་ཡར་སླེབས་བྱས་ནས་སྤྱི་མོས་ཐོག་གཏན་འབེབས་བྱས་པ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་དེ་རིང་སང་ཉིན་གྱི་དུས་ཚོད་ཀྱི་ནང་ལོགས་ལ་ཨ་ནི་གཅིག་གིས་ཤེས་ལ་མ་ཤེས་པའི་ཐོག་ནས་ཡ་སྐུར་འདེབས་ཞུ་མཁན་དང་མཚན་སྨད་ཞུ་མཁན་དང་དེ་འདྲ་ཡོང་གི་ཡོད་པ་སོང་ཙང་དེ་ལ་ཡ་ས་གནས་འགོ་འཛིན་རྣམ་པ་ཚོ་གི་གདོང་ལེན་བྱེད་ཕྱོགས་དང་ཨ་ནི་ས་གནས་སོ་སོ་ལ་ཡ་མི་མང་ལ་ཡ་གོ་རྟོགས་སྤེལ་ཡ་དང་དེའི་གི་གནས་ཚུལ་དེ་དང་ཤོས་དེ་རེད། ད་དེ་ནས་མར་བྱས་བྱས་ནས་ཨ་ནི་ས་གནས་འགོ་འཛིན་ཉི་མ་ད་རིང་དང་སང་ཉིན་འདྲ་བོ་བྱས་ན་ས་གནས་འགོ་འཛིན་གྱི་རྒྱུན་ལྡན་གྱི་ལས་སྒོ་བྱེད་བཞག་ལྷག་པར་དུ་ད་ད་ར་བཀའ་ཤག་སྐབས་16་གི་གལ་ཆེན་པོ་བརྩི་ཡ་དེ་ནི་གཞིས་སྤོའི་ལས་གཞི་དེ་ད་གལ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་གཞིས་སྤོའི་ལས་གཞི་དེ་ས་གནས་འགོ་འཛིན་ཁག་ཅིག་ལ་ཤུགས་ཆེན་པོ་འབྲེལ་བ་ཡོད་པ་སོང་ཙང་གཞིས་སྤོའི་ལས་གཞི་ཐོག་ལ་ཡ་ཐུགས་འགན་བཞེས་སྟངས་ཨ་ནི་ལས་ཀ་བྱེད་ཕྱོགས་ཨ་ནི་དེ་ག་ནང་བཞིན་ད་རྒྱུན་ལྡན་གྱི་ལས་ཀ་བྱེད་ཕྱོགས་སྐོར་ལ་ཡ་གྲོས་བསྡུར་བྱས། ཨ་ནི་སོ་ནམ་འདེབས་ལས་དེ་གས་དེ་ད་1996་ནས་སོ་ནམ་འདེབས་ལས་སྒང་ལ་ཡ་འབུར་དུ་བཏོན་བྱས་ནང་སྲིད་ལས་ཁུངས་ལས་ཀ་བྱས་ཡོད་པ་དང་། ཨ་ནི་ད་ལྟའི་བར་ལ་ཡ་ད་ལས་ཀ་བྱས་པ་དེ་གས་དེ་ཨ་ནི་ཅི་སྔར་སོང་ད་འགྲོ་ལྟ་བུ་མ་ཡིན་པས་ད་མ་འོངས་པ་ཡིན་ན་ཅིག་ཕུགས་འཕེར་བ་ཨ་ནི་བཀའ་ཤག་སྐབས་16་གི་ལམ་སྟོན་ཡོད་པ་ནང་བཞིན་ཅིག་ས་སྟོང་ཁྱོན་ནས་མ་ལྷག་པའི་ཐོག་ནས་ཤིང་ནགས་ཨ་ནི་འབྲས་བུ་ཡོད་པ་འབྲས་བུ་མེད་པ་བཏབ་དགོས་ཡ་དེ་ད་དེའི་སྒང་ལ་ཡ་གྲོས་བསྡུར་བྱེད་ཡ་དེ་ཉི་མ་གཉིས་དེ་རེད། དེ་ནས་ཏ་རིག་13་ལ་མཉམ་འབྲེལ་ཡ་ཕེབས་ཡོང་གི་ཡོད་དུས་ཨ་ནི་མཉམ་འབྲེལ་དང་སོ་ནམ་མཉམ་དུ་ལས་ཀ་དེ་སྔ་ད་མཉམ་འབྲེལ་ཚུགས་ནས་བྱས་བྱས་ནས་སོ་ནམ་དང་མཉམ་འབྲེལ་གཉིས་དེ་ལས་ཀ་མཉམ་དུ་བྱས་ནས་ཡོང་བ་རེད། བར་དུ་ཅིག་ལ་ད་2006་དེ་བ་ནས་ཨ་ནི་ནང་སྲིད་ལས་ཁུངས་དང་མཉམ་འབྲེལ་གཉིས་ཁ་བྲལ་བྱས་ནས་ད་ནིང་ལོ་19་རྗེས་ལ་ང་ཚོ་མཉམ་དུ་སྣེ་ལེན་ཁང་ལ་ཚོགས་འདུ་དང་པོ་ཚོགས་པ་རེད། ཨ་ནི་ད་རིང་ཐེངས་གཉིས་པ་ཚོགས་ཀྱི་ཡོད་དུས་ད་སྔར་ནང་བཞིན་ང་ཚོ་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ཆེད་དུ་སོ་ནམ་དང་མཉམ་འབྲེལ་གཉིས་ཨ་ནི་ལས་ཀ་མཉམ་དུ་ག་རེ་བྱེད་ཡག་འདུག་ལྷག་པར་དུ་དབུས་ནས་འཆར་གཞི་བཏིང་མཁན་གྱི་ཡུལ་སྐོར་སྤྲོ་འཆམ་ཊུ་རི་ཛིམ་ཡར་རྒྱས་བཏང་ཡག་ལ་ཡང་མཉམ་འབྲེལ་གྱི་ག་རེ་ག་རེ་འགན་བཞེས་ཡག་འདུག་ཨ་ནི་དེ་ག་ནང་བཞིན་གཞིས་ཆགས་ལས་ཁུངས་དང་མཉམ་འབྲེལ་གྱི་གཉིས་ཀྱི་མཉམ་རུབ་ཀྱི་ཐོག་ལ་སྤྱི་ཚོགས་བདེ་དོན་སྒང་ལ་ཡང་ལས་ཀ་ག་རེ་བྱེད་ཡག་འདུག་དེ་གས་དེ་གྲོས་བསྡུར་ཞུ་ཡག་འདུག་རེད་ཞེས་བྱས་ཞུ་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་རྒྱལ་བའི་གཟིམ་ཆུང་གི་བཀའ་མངགས་སྤྱི་ཕེབས་བཞིན་སྟོན་པའི་གནས་ཆེན་ཁག་བརྒྱད་སོ་སོར་དེ་འབྲེལ་གྱི་བདེ་གཤེགས་མཆོད་རྟེན་རེ་ཕྱི་ལོ་2016་ལོ་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གསར་བཞེངས་ཞུས་ཡོད་པ་ལྟར། ལོ་ལྟར་ལྷ་བབས་དུས་ཆེན་ཉིན་གནས་ཆེན་སོ་སོར་འབྲེལ་ཡོད་དགོན་སྡེ་ཁག་ལ་སྒྲུབ་བརྒྱུད་ཞུས་ཏེ་ཁྲུས་གསོལ་རབ་གནས་ཞུ་མུས་ཡིན་པ་ལྟར། ཁ་སང་ལྷ་བབས་དུས་ཆེན་ཉིན་བདེ་གཤེགས་མཆོད་རྟེན་རྣམ་བརྒྱད་ལ་ཁྲུས་གསོལ་རབ་གནས་ཞུས་འདུག་གཞི་རྩའི་ནང་པའི་གནས་ཆེན་བརྒྱད་ལ་བདེ་གཤེགས་མཆོད་རྟེན་རེ་གསར་བཞེངས་ཞུས་པ་རྣམས་ནི། ལུམ་བི་ནིར་པད་སྤུངས་མཆོད་རྟེན་དང་། གནས་མཆོག་རྡོ་རྗེ་གདན་དུ་བྱང་ཆུབ་མཆོད་རྟེན། ཝཱ་ར་ཎ་སིར་ཆོས་འཁོར་མཆོད་རྟེན། མཉན་ཡོད་དུ་ཆོ་འཕྲུལ་མཆོད་རྟེན། གསེར་ལྡན་དུ་ལྷ་བབས་མཆོད་རྟེན། རྒྱལ་པོའི་ཁབ་ཏུ་དབྱེ་སྡུམ་མཆོད་རྟེན། ཡངས་པ་ཅན་དུ་རྣམ་རྒྱལ་མཆོད་རྟེན། རྩྭ་མཆོག་གྲོང་དུ་མྱང་འདས་མཆོད་རྟེན་བཅས་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།